རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བོད་མི་མང་དག་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གཞིས་སྤོས་བྱེད་ཀྱི་ཡོད་པ་དང་བསྟུན་བྱས་ནས། བོད་ཕྲུག་ཁྱིམ་སྡེ་གི་ངོས་ནས་རྡ་ཤོད་བོད་ཕྲུག་ཁྱིམ་སྡེ་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བའི་བོད་ཕྲུག་དེ་དག་ལ་ཡ་སྐད་ཡིག་དང་ད་ནང་བཞིན་ནང་ཆོས་རེད། ད་ནང་བཞིན་རིག་གཞུང་སྦྱང་སའི་གི་ལྟེ་གནས་ཤིག་ཏུ་འགྱུར་རྒྱུ་དང་མཉམ་དུ། ཕྱི་ཟླ་8པའི་ཚེས་3ནས་བྱས་ནས་སློབ་གྲྭ་དེ་དབུ་འཛུགས་གནང་རྒྱུའི་གསལ་བསྒྲགས་སྤེལ་བ་ནང་བཞིན། ཕྱི་ཟླ་8པའི་ཚེས་3ཟིན་པ་ལ་ཟླ་བ་2ལས་མེད་དུས། འདི་ག་གསར་འགོད་པ་དེ་རིང་བོད་ཕྲུག་ཁྱིམ་སྡེ་ལ་ཡ་དངོས་སུ་བཅར་བྱས་ནས་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་གཙོ་འཛིན་དང་མཇལ་འཕྲད་ཀྱི་ཐོག་ནས་ཨ་ནི་ཅིག་སློབ་གྲྭ་དེ་གྲ་སྒྲིག་ག་འདྲ་ཡོད་མེད་དང་ནང་བཞིན་གྱི་སློབ་གྲྭ་དེའི་ནང་ལོགས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་ཕྲུག་ག་ཚོད་ཅིག་འདུག་ཟེར་ནས་མཉམ་ཞུགས་བྱེད་མཁན་བྱུང་ཡོད་མེད་སོགས་ཀྱི་སྐོར་ལ་རྒྱུས་ལོན་ཞུ་གི་ཡིན། ཐོག་མ་དེ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་གཙོ་འཛིན་གྱི་བསོད་ནམས་ཚེ་རིང་ལགས་འཚམས་འདྲི་ཞུ་ཡ་དང་། དེ་སྔ་ད་ཅིག་བོད་ཕྲུག་ཁྱིམ་སྡེའི་ངོས་ནས་ད་ལྟ་ཡོང་རྒྱུའི་ཕྱི་ཟླ་8པའི་ཚེས་2ནང་ལོགས་ལ་ཡ་ད་ཅིག་རྡ་ཤོད་བོད་ཕྲུག་ཁྱིམ་སྡེ་ནང་ལ་ཕྱི་རྒྱལ་ཁག་ལ་འཚར་ལོངས་བྱེད་བསྡད་པའི་གི་ད་ཅིག་བོད་ཕྲུག་དེ་གའི་དེ་ཡ་བསྡུས་བྱས་ནས་འདུག་སློབ་གྲྭ་དབུ་འཛུགས་གནང་ཡ་གི་གསལ་བསྒྲགས་ཤིག་བཏང་ཡོད་རེད་བ་ལ། དེ་ནས་འདུག་ག་ཚོད་ད་འདི་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གྲ་སྒྲིག་ག་ཚོད་བྱས་ཡོད་པ་ན། ཨ་ནི་ད་ལྟའི་ཆ་ལ་ད་ཅིག་ཕྱི་རྒྱལ་ཡུལ་གྲུ་ག་ཚོད་ནས་སློབ་མ་ག་ཚོད་འདུག་ཟེར་ནས་དེབ་སྐྱེལ་བྱེད་མཁན་བྱུང་ཡོད་ན། བཀྲ་ཤིས་བདེ་ལེགས། ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ད་སྤྱི་བཏང་གི་སྤྱི་ཚོགས་ཞབས་ཞུ། ལྷག་པར་དུ་ཤེས་ཡོན་སློབ་སྦྱོང་སྒང་ལ་ཡ་ཞབས་ཞུ་ཞུས་བྱས་ད་ལོ་64ལ་ཁ་གཏད་འགྲོ་གི་རེད། ཨ་ནི་འདས་པའི་ལོ་རྒྱུས་ནང་ལ་ཡ་ད་ང་རང་ཚོ་བཙན་བྱོལ་ནང་ལ་ཡ་སློབ་གྲྭ་ནང་ལ་ཕྲུ་གུ་གྲངས་ཀ་མང་པོ་བྱས། ཕོན་ཆེན་པོ་བྱས། ཨ་ནི་དེ་དུས་ཙམ་པ་ཡང་ང་རང་ཚོ་མཐུན་རྐྱེན་དེ་ཚོ་སྦྱར་མ་ཐུབ་པའི་གནས་སྟངས་ཤིག་རེད་བ། ད་ད་ལྟའི་ཆ་ལ་ཡང་གནས་སྟངས་མང་པོ་ཞིག་ལ་གཞིགས་པའི་གི་ཨ་ནི་ཡང་ཕྲུ་གུ་གྲངས་འབོར་ཉུང་ཕྱིན་པ་དང་། ལྷག་པར་དུ་ཡང་ཁ་སང་ང་ཚོའི་གསལ་བསྒྲགས་ནང་ལ་ཡོད་པ་ནང་བཞིན་བྱས་བྱས། ད་ང་རང་ཚོ་བོད་མི་མང་པོ་ཞེ་པོ་ཅིག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་འདུག་བྱས་གནས་སྤོ་བྱས་ནས་ཕེབས་བསྡད་ཡོད་རེད། ཨ་ནི་དེ་འདྲས་ཕེབས་ཀྱི་ཡོད་པ་སོང་ཙང་ཨ་ནི་མང་པོས་ཅིག་ཚོར་བ་ཆེན་པོའི་ཐོག་ནས་ད་ཅིག་སོ་སོའི་ཕྲུ་གུ་བུ་ཕྲུག་དེ་གས་དེ་ལ་ཡ་རང་མི་རིགས་ཀྱི་རིག་གཞུང་རེད། སྐད་ཡིག་གཙོ་བོར་བྱས་པའི་གི་ད་ཐོག་ལ་ཡ་ཏོག་ཙམ་ཅིག་སེམས་འཚབ་ཆེན་པོ་འདུག་སེ་ཡོང་གི་ཡོད་པ། ད་མི་མང་པོས་གི་འདུག་སེ་བསམ་འཆར་དེ་འདྲ་བྱུང་ཡོད་རེད། ད་ནང་བཞིན་ཡང་ཕ་མ་སྤུན་ཉེ་དེ་འདྲ་གས་བྱུང་ཡོད་རེད། དེ་བཞིན་ང་ཚོའི་དེ་བོད་ཕྲུག་ཁྱིམ་སྡེ་གི་ད་འགན་འཛིན་ལྷན་ཚོགས་གཙོ་བོར་བྱས་པའི་གི་ཚོགས་འདུ་རིམ་པའི་ནང་ལ་ཡ་དེ་འདྲའི་གི་ཐོག་ལ་ཡ་བཀའ་མོལ་མང་པོ་བྱུང་བ་རེད། དེ་བཞིན་གི་ང་ཚོས་གསལ་བསྒྲགས་འདུག་སེ་ཕྱིན་པ་རེད། གསལ་བསྒྲགས་ཕྱིན་པ་ནང་བཞིན་བྱས་བྱས་ད་ང་ཚོ་འགོ་བཙུགས་ཡས་འདྲ་བོ་འདི་ཨ་ནི་ཅིག་ཕྱི་ཟླ་8པའི་ཚེས་1ནས་ང་ཚོ་འདུག་སེ་འགོ་བཙུགས་ཡས་ཆགས་བསྡད་ཀྱི་ཡོད། ད་འདིའི་ནང་ལ་ཡ་ད་ང་ཚོ་ད་ལྟ་གསལ་བསྒྲགས་ཕྱིན་པ་ནང་བཞིན་དུས་ཚོད་འདི་སྤྱིར་བཏང་བྱས་པ་ཡིན་ན་ད་རེས་ཕྱི་ཟླ་5པའི་ཚེས་31བར་དུ་རེད། ད་ཡིན་ནའི་ཡང་ཁོ་ད་ལྟ་ནས་ཟླ་བ་2ཅིག་འདུག་སེ་ལྷག་བསྡད་ཡོད་ཙང་ཡང་གཞན་པ་དེ་འདྲ་ཡོང་མ་སྲིད་པ་ཟེར་གྱི་ཡོད་མ་རེད་བ། ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་ཡུ་རོབ་རེད། ད་ནང་བཞིན་ཨ་རི་ཁེ་ན་ཌ་གཙོས་པའི་གི་ཕྲུ་གུ་མི་ཉུང་བ་ཅིག་ང་ཚོ་ལ་ཐོ་འགོད་བྱས་ཚར་ཤག་ད་དུང་ཡིན་ནའི་ད་རིམ་པས་བྱས་བྱས་འདུག་སེ་སླེབས་ཡས་ཀྱི་ང་ཚོའི་རེ་བ་འདྲ་ཞིག་འདུག་སེ་བྱས་བསྡད་ཀྱི་ཡོད། ད་གྲ་སྒྲིག་གི་ཐོག་ནས་བྱས་པ་ཡིན་ན་ཅིག་ང་ཚོ་དམིགས་བསལ་གྱི་གྲ་སྒྲིག་ཞེ་པོ་ཅིག་གི་གསར་རྒྱག་བྱེད་དགོས་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས་ང་ཚོ་ཡོད་བསྡད་པ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤུས་དག་རུ་བཏང་ཡ་དང་ད་ནང་བཞིན་གྱི་དེའི་པ་ཉམས་གསོ་ཙམ་པོ་ཙམ་པོ་བྱེད་དགོས་ཡ་དང་དེ་འདྲའི་ཐོག་ལ་ང་ཚོ་བྱས་ད་ཧ་ལམ་མང་ཆེ་རེ་བ་ཅིག་ང་ཚོ་གྲ་སྒྲིག་བྱེད་འདོད་ཟེར་དེ་ཞུ་ཡ་ཡིན། ལགས་སོ། རྒན་ལགས། ཨ་ནི་ད་ཅིག་ཕྱི་ཟླ་8པའི་ཚེས་1ནས་བྱས་ནས་འདུག་བྱས་ནས་ད་སློབ་གྲྭ་དབུ་འཛུགས་གནང་གི་གསུང་གི་རེད་བ་ལ། དེ་འདྲའི་འདུག་སྐབས་སུ་ད་ཅིག་ཕ་ཡུལ་ལ་ཡ་སློབ་ཕྲུག་དེ་གས་དེ་སླེབས་ཡོང་དུས་སྐབས་སུ་ཅིག་ཕ་ཡུལ་ལ་སློབ་ཚན་བསླབ་གཞི་ག་རེ་ཡོད་པ་ན་ཨ་ནི་ཅིག་ཁོ་རང་ཚོ་ལ་ཡང་ཅིག་ཤེས་ཡོན་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཀྱི་སྦྱོང་བརྡར་གནང་ཡ་ཅིག་རེད་བ་ལ། ག་རེ་ག་རེ་ཡོད་ན། དམིགས་ཡུལ་གཙོ་བོ་འདྲ་བོ་འདི་ང་རང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། གོམས་གཤིས། ད་ནང་བཞིན་ཡུལ་སྲོལ། ད་ནང་བཞིན་སྐད་ཡིག་འདི་ང་ཚོ་སློབ་ཁྲིད་བྱས་དེ་རེད། དེའི་སྒང་ལ་ཡང་ང་ཚོ་གི་ད་གཙོ་བོ་རུ་དེ་སེམས་འདི་རེད་བ། འདི་དེ་བཞིན་གྱི་ཡང་འདིའི་ནང་ལ་སློབ་སྦྱོང་བྱས་ཚར་བའི་གཞུག་ལ་ཡང་མི་ཕྱི་རྒྱལ་ཡུལ་གྲུ་ཁག་ལ་རང་སོ་སོ་ག་པར་གནས་ཡོད་ནས་དེ་ལ་ཡང་ཕར་ཕེབས་འགྲོ་ཡ་ཡིན་པ་སོང་ཙང་། འདི་ཚོའི་གི་ཐོག་ལ་ཡང་ཅིག་ཕར་སློབ་ཚན་ག་ཚོད་ཐུབ་ཐུབ་ཀྱི་ག་ད་བྱས་སུམ་ཐུབ་ཡ་ལ་ཡང་ང་ཚོས་ཀྱི་ཕར་ཚུར་འབྲེལ་བ་རུ་བྱས། ད་ནང་བཞིན་དོ་སྣང་ལ་སྤྲད་པའི་སྐབས་ལ་ད་ང་ཚོ་སློབ་ཚན་ལྷུ་སྒྲིག་སྟངས་འདྲ་བོ་འདི་ཨ་ནི་ང་རང་ཚོ་བོད་ཡིག་འདི་གཙོ་བོར་བྱས། འདིའི་སྒང་ལ་དབྱིན་ཇི་ཡོད་པ་བྱས། འདི་ནས་ཨང་རྩིས་དང་ཚན་རིག་ད་ནང་བཞིན་ཡང་ང་རང་ཚོ་འཕྲུལ་ལས་ད་ཀམ་པུ་ཊར་ཟེར་བ་འདི་གའི་སློབ་ཚན་འདི་གའི་དེ་ང་ཚོས་ཁྲིད་ཡ་རུ་བྱེད་ཀྱི་ཡོད། ཨ་ནི་རྒན་ལགས། ད་ཁོ་རང་ཚོས་ད་ལྟ་རྒན་ལགས་གསུངས་ནང་བཞིན་བོད་ཡིག་དབྱིན་ཇི། ཨང་རྩིས། ད་ནི་འཕྲུལ་ལས་བཅས་ཚན་རིག་བཅས་འདུག་སེ་སློབ་ཁྲིད་གནང་གི་གསུངས་རོགས་ལ། ད་ཁོང་ཚོ་དེ་ལ་སློབ་གྲྭ་ལ་ཕེབས་བྱས་ནས་དུས་ཡུན་ག་ཚོད་ཙམ་ཅིག་འདུག་བྱས་ནས་ སློབ་གཉེར་གནང་ཡ་ཡིན་པ་ན་ཨ་ནི་ཅིག་ཁོ་རང་ཚོ་གི་ཡང་ཅིག་སློབ་ཡོན་ཕུལ་ཕྱོགས་དང་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཐོག་ལ་ག་འདྲས་འགྲོ་ཤོག་ལགས་རེད། ད་ང་ཚོས་གསལ་བསྒྲགས་གཞིར་བཟུང་བྱས་ན་སྤྱིར་བཏང་གི་ང་ཚོ་འཛིན་གྲྭ་བཞི་པ་ནས་བྱས་བརྒྱད་པ་བར་དུ་རེད། ཨ་ནི་བྱུང་ན་ནི་ད་ལོ་གསུམ་བཞི་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཅིག་ག་རེ་ཡིན་ནའི་སྤུས་དག་ཡག་ཨ་ནི་ཅིག་ག་རེ་ཟེར་རེད་དེ་འདྲ་ཆགས་ཀྱི་རེད་བསམ་པའི་རེ་བ་ཅིག་ཡོད། ལྷག་པར་དུ་ཡང་ང་ཚོ་རྡ་ཤོད་སློབ་གྲྭ་འདི་བཙུགས་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། གཅིག་ནས་ང་རང་ཚོ་རྡ་ཤོད་སློབ་གྲྭ་གི་རང་བཞིན་ཁོ་རང་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་གཞུང་གི་ཉེ་འགྲམ་ལ་ཆགས་བསྡད་ཡོད་རེད། གལ་ཆེ་ཤོས་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཞུགས་སྒར་ཆགས་བསྡད་ཡོད་རེད། འདིའི་གཡས་གཡོན་ལ་ཡང་ང་རང་ཚོ་བཙན་བྱོལ་བོད་མིའི་གི་ཨ་ནི་འགྲེམས་སྟོན་ཁང་རེད། ནོར་བུ་གླིང་ག་རེད། སྨན་རྩིས་ཁང་རེད། འདི་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཅིག་ག་རེ་ཟེར་རེད། ད་མཛད་རིམ་མང་པོ་ཡོང་བསྡད་ཀྱི་རེད། སློབ་གྲྭའི་གི་ཐོག་ནས་ཡང་མཛད་རིམ་མང་པོ་ཡོང་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ཡང་ཅིག་ག་རེ་ཟེར་རེད། བོད་པའི་གོམས་གཤིས་དང་བོད་པའི་སྐད་ཡིག་དང་བོད་པའི་གི་ཅིག་ཡུལ་སྲོལ་དེ་གའི་ཐོག་ལ་ཡང་ཏན་ཏན་བསམ་བློ་རྙེད་ཐུབ་ཡ་ཅིག་དང་འཚོ་བ་བསྐྲུན་ཐུབ་ཡ་ཐོག་ལ་ང་ཚོ་བསམ་བློ་འདི་བཏང་གི་ཡོད། འདི་དང་མཉམ་དུ་ད་མི་སློབ་ཡོན་གྱི་བཀའ་མོལ་གསུངས་པ་སོང་ཙང་སློབ་ཡོན་འདི་ང་ཚོ་གསལ་བསྒྲགས་ནང་ལ་ཡོད་པ་ནང་བཞིན་བྱས་བྱས་ད་ད་ལྟའི་ཆ་ལ་ང་ཚོ་ཚོད་དཔག་ཞེ་པོ་ཞེ་པོ་ཅིག་ག་རེ་ཟེར་རེད། ཞིབ་ཚགས་པོ་ཞེ་པོ་ཅིག་ང་ཚོ་འཚོལ་ཐུབ་མི་འདུག་ཡིན་ན་ཡང་ང་ཚོའི་གི་ཟླ་བ་གཅིག་ལ་ཡ་ཨ་རིའི་སྒོར་མོ་ཨ་ནི་350་ང་ཚོས་འདུག་སེ་བཞག་བྱས་ཡོད། ད་ལྟའི་ཆ་ལ་ད་ག་རང་གནས་བསྡད་ཡོད་རེད། འདིའི་ནང་ལ་ཡ་ད་ང་ཚོའི་བོད་སློབ་གྲྭའི་ནང་ལ་སློབ་སྦྱོང་རེད། རྩེད་མོ་རེད། ད་ག་རེ་བཟོ་སྒྲིག་རེད། ག་རེ་གནང་གི་ཡོད་ནའི་དེ་ཕལ་ཆེར་འདིའི་ནང་ལ་ཡ་འཐུས་བསྡད་པའི་རྣམ་པ་རེ་ཅིག་ཡིན། འོ་དེ་འདྲ་ཅིག་ཡིན་ཆགས་བསྡད་ཡོད་ལགས། ཨ་ནི་རྒན་ལགས་ད་ངའི་དྲི་བ་མཐའ་མ་འདྲ་བོ་ཅིག་ཡིན། ཨ་ནི་ད་ཕ་ཡུལ་ལ་སློབ་གྲྭ་ཅིག་ཆེད་འཛུགས་བྱས། ཨ་ནི་ཕྱི་རྒྱལ་ལ་ཡོད་དེ་ངས་འདི་གའི་དེ་ད་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་སྦྱང་ཡ་ལ་ཡ་དེ་འདྲའི་གི་ས་ཆ་ཅིག་བསྐྲུན་ཡོང་དུས་སྐབས་སུ་རྣམ་པ་ཚོས་ཀྱི་ས་ཆ་དེའི་བརྒྱུད་བྱས་ནས་རེ་བ་ག་ཚོད་གནང་གི་ཡོད་ན། མཉམ་དུ་ལ་ད་ད་ལན་འདུག་སེ་སྤྱི་ཟླ་8་པའི་ཚེས་1་ནས་འདུག་སེ་འགོ་བཙུགས་ཡོད་དུས་སྐབས་སུ་ད་དུང་ཟླ་བ་གཉིས་ལྷག་ད་ལ་དེ་འདྲའི་འདུག་སྐབས་སུ་ད་ང་ཚོའི་བརྒྱུད་ལམ་དེའི་བརྒྱུད་བྱས་ནས་ཡང་ཅིག་དེ་ལ་ཕན་ཐོགས་ཡོད་མཁན་དེ་འདྲ་ཡོད་པ་ན་ཡང་རྒན་ལགས་ཀྱི་ངོས་ནས་བརྡ་ལན་འདྲ་བོ་ག་རེ་ཡིན་ན། ད་ད་ལྟ་ང་ཚོས་ཐོག་མའི་དམིགས་ཡུལ་བཅངས་པ་ནང་བཞིན་བྱས་བྱས་ང་ཚོ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ཧ་ལམ་གྲ་སྒྲིག་ཡོད་པ་འདྲ་ཞིག་ངོས་འཛིན་ཞུ་ཆོག་གི་ཡོད། ད་ལྟའི་ཆ་ལ་ཡིན་ན་དཔེར་ན་ང་རང་ཚོ་མཁྱེན་རྟོགས་ཡོད་པ་རེད། བུ་ཕྲུག་ཁྱིམ་སྡེའི་སློབ་གསོའི་ལས་རིམ་ནང་ལ་ཡ་མ་གི་སྔོན་འགྲོ་ནས་བྱས་བྱས་ད་གང་ལྟར་མཐོ་རིམ་སློབ་གྲྭ་གི་བར་དུ་འབུམ་རམས་པ་བར་དུ་བོད་ཡིག་སྒང་ལ་ཡ་སློབ་སྦྱོང་བྱེད་ཀྱི་ཡིན་ན་ཇི་སྲིད་ཀྱི་ཁོར་ཡུག་དང་མཐུན་རྐྱེན་དེ་གས་དེ་སྦྱར་ཡོད་རེད། དེ་དེ་བཞིན་གྱི་ད་ལྟ་རྡ་ཤོད་སློབ་གྲྭ་འདྲ་ཆ་མཚོན་པ་ཡིན་ན་ཡང་དངོས་གནས་ང་ཚོའི་རེ་བ་འདྲ་བོ་དེ་ཕ་མ་མང་པོས་ཀྱིས་དེ་ལ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པ་ཞིག་དང་། ད་ག་ནང་བཞིན་ཕྲུ་གུ་མང་པོས་ཀྱིས་དེ་ལ་ཡ་དབྱིངས་བྱེད་ཀྱི་རེད་བསམ་པའི་གི་ཡིད་ཆེས་ཡོད། འདི་དེ་བཞིན་གྱི་ད་ད་རིང་བརྒྱུད་ལམ་འདིའི་ཐོག་ནས་ཞུ་ཡ་ཅིག་ལ་ཡ། ང་ཚོའི་གསལ་བསྒྲགས་སྔོན་སོང་ཕྱིན་པ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་རེད། ཕ་མ་ཚོའི་ངོས་ནས་རེད། ཕྲུ་གུ་ཚོའི་ངོས་ནས་རེད། སྤྱི་ཚོགས་ཀྱི་ངོས་ནས་རེད། བརྒྱུད་ལམ་འདིའི་ཐོག་ཅིག་ཨ་ནི་གང་མང་མང་འཛུལ་ཐུབ་ཡ་ཅིག་དང་། ལྷག་པར་དུ་ཡང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་གི་ང་རང་ཚོ་སྐུ་ངོ་དོན་གཅོད་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་སྤྱི་མཐུན་ཚོགས་པ་ཚོ་རེད། ཚང་མའི་ངོས་ནས་ཏན་ཏན་དེའི་ཐོག་ལ་ཡ་ཐུགས་སྣང་མི་ཉུང་བ་ཞིག་གནང་བྱས་རྒྱབ་སྐྱོར་ཡག་པོ་རག་ཐུབ་ཡ་ལ་ང་ཚོས་རེ་བ་ཞུ་གི་ཡོད། འདི་ནང་བཞིན་གྱི་ཕྲུ་གུ་ཅིག་ག་རེ་ཟེར་རེད། གང་མང་མང་ཡོང་ཐུབ་ཡ་ལ་ཡང་ང་ཚོ་གིས་ཅིག་རེ་སྒུག་ཆེན་པོ་བྱེད་ཀྱི་ཡོད་ལ། འདི་ནང་བཞིན་གྱི་ང་ཚོའི་ངོས་ནས་ཡིན་ན་ཡང་ད་སློབ་གྲྭའི་ངོས་ནས་གང་འཇོན་པ་གང་ཉམས་མྱོང་ཡོད་པ་དེའི་ཐོག་ལ་ཏན་ཏན་ཁོ་རང་ཡང་འཐུས་མ་ཤོར་བ་ཞིག་དང་གང་ལྟར་གོམ་པ་མདུན་སྤོས་སྒང་ལ་འགྲོ་ཐུབ་ཡ་ལ་ང་ཚོ་གིས་འབད་བརྩོན་དང་གྲ་སྒྲིག་ཨང་གསར་འདུག་ཞུ་གི་ཡོད་ཞུ་ཡ་ཡིན།